ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་དེ་རིང་སྤྱི་ཟླ་11གི་ཚེས་1རེད། First November་2024། ཨ་ནི་དེ་རིང་གི་ཅིག་ད་བརྙན་ཐུང་འདི་ར་ལྷ་དབང་དོན་གྲུབ་ཀྱི་ད་ཅིག་ཕལ་ཆེར་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་བི་ཌི་ཡོ་མཐའ་མ་དེ་བཟོ་གི་ཡོད་ར། དེ་ད་དེ་འདྲ་ལ་འདུག་པེ་ཤ་རག་རྒྱུ་དང་བྱུང་དང་སོང་གི་ད་རྩིས་ཁྲ་ཅིག་next video ཅིག་ལ་བླུག་ཡ་ཡིན། ལགས་སོ། ད་དང་པོ་དེ་ལ་ཡང་རྣམ་པ་ཚོ་གིས་རྒྱབ་སྐྱོར་ཧང་སང་ཡང་ཡག་པོ་གནང་གི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་ཀོ་མེན་ཊི་དེ་གས་དཔེ་མི་སྲིད་ཡག་པོ། པོ་སི་ཊིབ་དེ་ཚོ་ཀོ་མེན་ཊི་དེ་ཚོ་གིས་ད་ང་རང་ལ་ཡང་ཨེ་ནར་ཇི་སྟེར་གྱི་རོགས་བྱེད་ཀྱི་འདུག་ར། ཨ་ནི་དེ་རིང་གི་བི་ཌི་ཡོ་བཟོ་དུས་ཙམ་ང་རང་སེམས་པ་དཔེ་དགའ་བསྡད་ཤག་ར། སེམས་པ་དཔེ་སྐྱིད་པོ་འདུག་ད་གང་ཡིན་ཟེར་ན་ད་ངེད་ཀྱིས་འགོ་བཙུགས་པ་རེད་ར། རྣམ་པ་ཚོ་ཚང་མས་མཉམ་ཞུགས་བྱས་ནས་ར། མི་གཅིག་ར་ད་ཁ་རི་ཁ་ཐུག་ལབ་ན་ད་མི་ཤི་རྒྱུ་ཡར་ལངས་རྒྱུ་འདྲ་ཅིག་ཆགས་རེད། ང་ཚོ་ར་མི་ད་རེ་བ་མེད་རྒྱུ་ཞིག་ར། ད་ཌོག་ཊར་གྱིས་གསུངས་པ་ཌོག་ཊར་གྱིས་ལབ་པ་ཚང་མས་ར་ད་དེ་བསྡད་ཀྱི་མ་རེད་ཟེར་བ། ད་དེ་འདྲའི་རོགས་ཅིག་ང་ཚོ་ར་བླངས་ཐུབ་པའི་ཆ་ཆགས་སོང་ར། འདི་རྣམ་པ་ཚོ་ང་རང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ལས་དང་སྨོན་ལམ་དང་ཐུགས་སྨོན་གྱི་ལས་ཁོ་རང་ཡི་ཐག་དེ་འདྲ་ལྷ་ཐག་པ་ཡག་པོ་ཡོད་ཞུ་ཡ་ཡིན་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་ཁོ་ལ་ཁ་སང་ཏ་རིག་24ལ་ང་ཚོ་གི་དེ་རི་ཧེབ་སེན་ཊར་ཡོད་ར། དེ་ལ་ཨ་ཤ་བྷ་ཝན། དེ་ལ་བཙུགས་ཡ་བྱས་བཙུགས་ཡ་དེ་ང་ཚོ་གྲོས་བསྡུར་བྱས་བྱས་ར་སྐུ་ངོ་ལ་ད་ང་ཚོ་ཁོ་ལ་ཕ་ག་ལ་བསྐྱངས་ཡིན། ཨ་ཤ་བྷ་ཝན་སྤྱི་བཏང་ནས་དེ་ཤི་ལོང་ལ་ཡོད་རེད་ལ་ར་རྩ་ལ་རེད། ཡིན་ནའི་ད་ང་ཚོ་གི་ཁོ་བསྐྱལ་ས་ཞིག་ར་ཤི་ལོང་ལ་མ་རེད། དེ་ཏུ་ར་ལ་ཡི་ས་ཆ་ཅིག་ཡོད་རེད། ད་དེ་ནི་ཆུ་ཚོད་7བརྒྱད་ཙམ་འགྲོ་གི་འདུག་ཝེསྟ་གྷ་རོ་ཧིལ་སི་ལ་རེད་ཤག་ཨ་ནི་དེ་ཕ་ག་ཁོ་རང་ཚོ་བསྐྱལ་ཡིན་ར། བསྐྱལ་དུས་ཙམ་པ་ཡིན་ནའི་འདི་ཚང་མ་བརྙན་ཐུང་ལ་གཟིགས་ཀྱི་རེད། ཨ་ཁུ་ཕུ་ལ་ཡོད་ར། ཨ་ཁུ་ཕུ་ལ་ཡིན་ཉིན་རེ་ཨ་ཁུ་ཕུ་ལ་ཕེབས་ཀྱིན་པའི་ཞུ་ཡིན་པ། ཨ་ནི་ཡོང་ཕེབས་ན་ཨ་འགྲོ་གི་ཡིན་གསུངས་སོང་ཉིན་རེ། ད་ཟླ་བ་གཅིག་མཉམ་དུ་ཞབས་ཕྱི་ཞུས་ཤོག་ཨེ་ཊེཆ་མེན་ཊི་ཅིག་ཆགས་འགྲོ། ཨ་ནི་ཨ་ཁུ་ཕུ་ལ་ང་ཚོ་མཉམ་དུ་འགྲོ། ཕ་ག་ཉི་མ་གཅིག་བསྡད། ཁོ་ལ་ཡག་པོ་ཞིག་བདག་ཆ་ཚང་བྱས། ཨ་ནི་ཚུར་ལོག་ཡོང་ཡིན། དེ་འདྲ་ཡིན་ད་འབྲེལ་བ་ས་ཕ་གི་ག་ཅིག་ཨ་ཤ་བྷ་ཝན་ལ་བཙུགས་པའི་རྒྱུ་མཚན་དེ་རེད་པ། གང་ཡིན་ཟེར་ན་ད་ཨ་ཤ་བྷ་ཝན་གྱི་དེ་འདྲ་འགན་འཛིན་ཅིག་ར་ཨིན་ཅར་ཇི་དེ་ང་རང་ཚོ་བོད་པ་ཅིག་རེད་ཤག་བོད་པ་བསམ་གྲུབ་ལགས་ཞུ་མཁན་ཅིག་འདུག་ཁོང་རེད་ཤག་ར། ཨ་ནི་བོད་པ་ཡོད་ས་དེ་ལ་ནི་ཁོ་རང་ལ་བསྐྱལ་ན་ང་ཚོ་ཡིན་བློ་བདེ་བོ་ཆགས་ཀྱི་རེད་བ། དེ་གཞི་ནས་ནི་ཁོ་རང་ཕ་ག་ལ་བསྐྱལ་ཚར་བ་ཡིན། ཨ་ནི་ང་ཕོན་བཏང་བསྡད་ཀྱི་ཡོད། ཁྱེད་རང་ད་ལྷ་དབང་ཁོ་རང་ལ་ཕོན། དང་པོ་དེ་ཕོན་ཉོ་བ་བསམ་སོང་ར། ཕོན་ཅིག་ཉོ་བ་ཁོ་རང་དངུལ་ཡོད་ར། ཕོན་ཅིག་ཉོ་བ་བསམ་སོང་། དེ་ནས་ཕོན་ཕ་ག་ཁོ་ཚོ་བཞག་བཅུག་མི་འདུག་བཞག་བཅུག་མི་འདུག་ར། ཨ་ནི་ཕོན་བཞག་ཡ་ལ་དང་པོ་ཁ་ཁོ་རང་ལ་དེ་ཡིག་ཆ་ཅི་ཡང་མི་འདུག་ད་ཁོ་ལ་ཡིག་ཆ་ཆ་ཚང་བརླག་ཤག་ར། ཨ་དྷར་ཀར་པེན་ཀར་ཡོད་ར། ཡིག་ཆ་འདི་ཆ་ཚང་ཅི་ཡང་མི་འདུག་ད་ཁོ་ལ། ཨ་ནི་ཁ་སང་འདི་བསམ་གྲུབ་ལགས་ལ་ཞུས་ཡིན་ར། ཡིག་ཆ་འདི་འདི་གལ་སྲིད་ཕ་ག་ལ་ཨ་དྷར་ཀར་འདི་བཟོ་ཐུབ་ཡ་ཡིན་ན་སྐུ་མཁྱེན་བཟོ་རོགས་གྱིས་ལབ་པ་ཡིན་ར། ཁོ་རང་གིས་ཐབས་ཤེས་བཏང་འོ་གསུང་གི་འདུག་ཨ་ནི་ཨ་ཤ་བྷ་ཝན་གྱི་ནི་དེ་བསམ་གྲུབ་ལགས་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་ང་ལ་ཕོན་བཏང་བསྡད་ཡོད། ཕོན་བཏང་ཡོད། ཨ་ནི་ཡག་པོ་འདུག་ཡག་པོ་འདུག་སེམས་ཁྲལ་བྱེད་དགོས་མི་འདུག་གསུང་གི་འདུག་ཨ་ནི་ཁ་སང་ཡིན་ནའི་ཕོན་ཅིག་སླེབས་སོང་། ཁོ་རང་ལ་སི་ཝིལ་ཧོ་སི་པི་ཊལ་ལ་མེ་ཌི་ཀལ་ཅེག་ཨབ་བྱེད་དུ་ཁྲིད་ཀྱི་ཡོད། ཨ་ནི་ཡག་པོ་འདུག་ད་ཉི་མ་གཅིག་གཉིས་ཤིག་ཉི་མ་ཁ་ཤས་ཧབ་ཏ་གཅིག་ལ་བྱོས་ལ་ཁོ་ཡང་ཨེན་ཌོ་སི་ཀོ་པི་ཅིག་བཏང་ཡ་རེད་ཤག་འདིའི་སྐོར་ལ་ང་ཚོ་སྐད་ཆ་དེ་འདྲ་བྱུང་སོང་ར། ཨ་ནི་བསམ་གྲུབ་ལགས་ཀྱིས་ཡག་པོ་གནང་གི་རེད། ལྟ་རྟོག་ཡག་པོ་བྱེད་ཀྱི་རེད་ལབ་ནི་དཔེ་མི་སྲིད་ང་ཚོ་རེ་བ་ཆེན་པོ་ཡོད། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་ངེད་ཀྱིས་ད་དེ་ཟླ་བ་གཅིག་ད་ཁོ་རང་གི་ལ་ཞབས་ཕྱི་ཞུས་པ་རེད་ར། ང་རང་གོ་སྐབས་འདྲ་བརྩི་ཡོད་དེ་ར། ཡིན་ནའི་དེའི་སྐབས་ལ་ར་ང་རང་གི་ང་ལ་རྒྱབ་སྐྱོར་གནང་མཁན་དཔེ་མང་པོ་ཡག་པོ་བྱུང་སོང་ད། དང་པོ་དེ་ལ་ད་ང་རང་གི་ད་ཕེ་མི་ལི་ཡོད་ར། ང་རང་གི་ནང་མི། ད་ངའི་ཨ་མ་ལགས་ཨ་ཅག་ལགས་ཇོ་ཚང་ལགས་ཁོ་རང་ཚོ་ཚང་མ་ཡོད་ར། རྒྱབ་སྐྱོར་ཡག་པོ་གནང་སོང་། ཉི་མ་གཅིག་གི་ང་ད་ཕར་ཉི་མ་རྟག་པར་འགྲོ་དགོས་ཀྱི་ཡོད་རེད། ཉི་མ་རྟག་པར་ཞོགས་ཀས་ཚོང་ཁང་ཇི་ལྟར་ཉིན་གུང་བཞུགས་སུ་མ་ཤེས་བྱས་རག་གི་མི་འདུག་ཨ་ནི་ཉི་མ་ཉུ་ཁ་དེ་ང་ལ་དཔེ་དེ་ཧ་ས། ཁྱོད་དེ་འདྲ་ཆོ་མེད་རྒྱུ་ཡིན་འདི་ལས་ཀ་བྱེད་མེད། ཁྱོད་འཇོན་ཐོག་པ་རེད་ཡིན་འདི་ཐོན་སྲིད་འདི་འགྲོ་ལ་ནི་མི་འདི་དེ་འདྲ་ཁྱོད་ནི་ཁོ་གསུང་མ་སོང་འདུག་ར། དཔེ་མི་སྲིད་ཁ་ཡི་སྐུ་ཅིག་གསུང་མ་སོང་འདུག་ར། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་ལ་ཐུགས་རྗེ་གནང་། ཁོང་རང་གིས་དཔེ་མི་སྲིད་དཀའ་ལས་བརྒྱབ་གནང་སོང་འདི་ལ་ར། ཐུགས་རྗེ་གནང་། ང་རང་ཚོ་ཤི་ལོང་མི་མང་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། དམིགས་བསལ་གྱི་ད་ཐུགས་རྗེ། Well deserved ཐུགས་རྗེ་དེ་སུ་ལ་ཞུ་ཡ་ཡིན་ལབ་ན་ར། འདི་ཨ་ཁུ་ཕུ་ལ་ཡིན། ང་རང་ཚོ་མེན་ད་ནིའུ་ཡོག་རྒྱུག་མཁན་ར། སྙིང་རྗེ་ཨ་ཁུ་ཕུ་ལ། ཨ་ཁུ་ཕུ་ལ་ད་ཉི་མ་རྟག་པར་ཞིག་ད་ཉིན་མཚན་མེད་པ་ད་སྨན་དེ་དང་ཆབ་གསང་དང་ཚང་མ་བྱས་ད་ཆ་ཚང་སྙིང་རྗེ་ཨ་ཁུ་ཕུ་ལ་ཁོང་གནང་རྒྱུ་རེད། ཨ་ཁུ་ཕུ་ལ་དངོས་གནས་ཁོ་རང་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཨིན་དེ་འདྲ་བོ་བྱས་འདུག་ར། དེ་ཡིན་དུས་ཙམ་ང་རང་ཚོ་བོད་པ་ཡིན་པ་དེ་སོ་སོ་གི་དེ་སྤོབས་པ་ཁྱེར་ཆགས་ཀྱི་འདུག་ར། ཨ་ཁུ་ཕུ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་རྒན་པ་དགོན་པའི་མཁན་རིན་པོ་ཆེ་ལ་མཆོག་མཁན་རིན་པོ་ཆེ་བྱས། ཨ་ནི་དགེ་འདུན་པ་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་གནང་ཞུ་ཡ། གང་ཡིན་ཟེར་ཁོང་རྣམ་པ་གིས་ད་ཁོ་ན་དུས་ཙམ་པ་ཨ་ནི་སྨོན་ལམ་འདོན་ཡ་དང་ཞབས་བརྟན་དང་ཨ་ནི་ག་རེ་ཤེས་རབ་སྙིང་པོ་འདོན་གནང་རེད། ཁོང་འདི་རེད་ངེས་རེད་པ། དེ་བྱས་ནས་ད་མི་ཤི་རྒྱུ་དེ་ལངས་ཡ་གི་ང་ཚང་མ་ཧ་རུ་པ་རུ་བྱས་ནས་འདི་ཆགས་པ་རེད་བསམ་གྱི་འདུག་ཨ་ནི་མཁན་རིན་པོ་ཆེ་གཙོས་པའི་རྣམ་པ་ཚང་མ་ལ་དགེ་འདུན་པ་རྣམ་པ་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་གི་གྲོགས་པོ་ད་བསྟན་འཛིན་ལགས་ཐུགས་རྗེ་གནང་། ག་དུས་ནས་ཁོ་རང་རེད། ང་གི་ཉིད་ཀྱི་ལག་པ་འཇུ་ས་ཡོད་ན་མེད་ན་ར། མེད་ག་དུས་ལབ་ཀྱི་མ་རེད་སྙིང་རྗེ་ཁོ་ར། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་བྱེད་རོགས། ཨ་ནི་བསྟན་འཛིན་གྱི་མི་སེས་མཚམས་གཅོད་ལགས་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྙིང་རྗེ། ད་ག་དུས་ཡིན་ནའི་ད་ཁོ་རང་ལ་ངེད་ཀྱི་ཤོ་འགྲོ་དང་འགྲོ་རོགས་བྱེད་དང་འགྲོ་རོགས་བྱེད་ལབ་དུས་ཙམ་པ་ནི་མཚམས་གཅོད་ཀྱིས་ཁོ་རང་ལ་བཏང་རྐྱང་བྱེད་རོགས་བྱེད་རོགས། ཁོ་རང་ལ་ག་རེ་ཡིན་ནའི་འགྲོ་ཤག་ཤག་འགྲོ་མི་འདུག་ཁོ་རང་གིས་ནས་མུ་མཐུད་གྲོགས་བྱེད་སྙིང་རྗེ། མཚམས་གཅོད་ལགས་ཀྱིས་བསྟན་འཛིན་ལ་བཏང་ཤག་ཤག་རོགས་གནང་རེད། འདི་བཞིན་མཚམས་གཅོད་ལགས་མོ་རང་ནས་ཐུགས་རྗེ་གནང་། ཨ་ནི་འདི་བི་ཌི་ཡོ་འདི་གཟིགས་གཟིགས་གནང་རོགས་གནང་། ཨ་ནི་ད་མཐའ་མ་དེ་ལ་ད་ང་ད་ག་རང་ཞུ་ངེས་ཐུག་འདུག་ར། ང་རང་ཚོ་བོད་པ་ཉུང་ཉུང་མ་གཏོགས་ཡོད་མ་རེད་ར། གཅིག་གཅིག་ལ་ད་རྒྱབ་སྐྱོར་གནང་རོགས། གཅིག་གཅིག་འཆམ་པོ་བྱེད་ཞུ་རོགས་གནང་། ཐུག་པ་དང་ཉག་ག་ཉོག་པ་དེ་འདྲ་མ་ཤེས་པ་བྱེད་རོགས། གཅིག་གཅིག་ལ་ད་འགྲིག་གི་མི་འདུག་ན་གཅིག་གིས་འགྲིག་གི་མི་འདུག་ན་ཁྱེད་རང་འགྲིག་གི་མི་འདུག་ད་ཟེར་ལབ་ནས་ཡག་པོ་བྱེད་ཁོ་རང་ལ་ད་ལམ་སྟོན་འདྲ་བོ་སྟོན་ན་ཡག་པོ་རེད། འགྲིག་གི་མེད་ན་ཡང་ཁྱོད་འགྲིག་གི་མི་འདུག་ཨིན་དེ་འདྲ་བོ་བྱེད་པ་སྐྱོན་མ་ཐུབ་པ་བྱེད། འགྲིག་གི་མེད་པ་དེ་མཐོང་གི་ཡོད་ན་ནི་ཕར་ཀོ་རེག་ཤན་བྱེད་རོགས་བྱེད་རོགས། འཆམ་པོ་བྱེད་རོགས་གནང་། ད་ག་རང་ཡིན། ཨ་ནི་མུ་མཐུད་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། Good morning, Sibala. Good morning. ཡ། ད་དུང་ཆུ་ཡ་ཡིན་ད། ཆུ་ཚོད་5་པ་རེད། 5་པ་ཡིན་ནི་སྐར་མ་10། ཨོ་ཆུ་བ་ཡིན། དེ་ཡ་ལ་རི་ཐོ་བྲལ་ཡིན། My God. Good morning. Bye. Bye bye. Bye bye. Don't see them map. གནམ་གཤིས་གྲང་མོ་རོགས་འདུག་ཏོ། ད་ཆུ་ཚོད་ག་ཚོད་རེད་ད། ཆུ་ཚོད་6་པ་ཟིན་མི་འདུག་ར། ཏག་ཏག་བྱུང་སོང་ད་ནི་འགྲོ་ར། འོ་ད་ཞོགས་ཀས་ཆུ་ཚོད་6་པ་ཏག་ཏག་ཟིན་སོང་། ཆུ་ཆར་པ་བརྒྱབ་པའི་ཤག Good morning, Hawang. Good morning. ད་འགྲོ་ད། ད་ཌའི་རེག་ཏུ་ར་རེད་ད། ང་ཚོ་ཆུ་ཚོད་4། ཨ་མ་དེ་ནི་ཆུ་ཚོད་2་སྔོན་ལ་2་ལྷག་སྔོན་ལ་རེད། ཏུ་ར་མ་འགྲོ་ར་རེད། Keep right at the fork. Nongstoin. རོང་ཆེན་ཨ་རེ་རོང་ཆེན་ལ་དེ་དེ་ ཁམས་པ་མ་ཟད་ཡང་། རྒྱུན་དུ་ཕྱུ་པ་མ་གོན་ཡང་། ང་ལ་བོད་པ་མ་རེད་མ་གསུང་ག། ང་ནི་བོད་པ་ཡིན། གནམ་གཤིས་གྲང་མོ་རེད་ཤག་དེ་གནམ་གྲང་མོ་རེད་ཤག་ད་དེ་ནི་ད་མགྱོགས་པོ་སླེབས་ས་རེད། Oh. It's kind of cool, man. ཨ་ཁུ་ཕུ་ལ་བདེ་པོ་ཡོད་པ། ཨོ་བདེ་པོ་ཡོད་ད། ད་ཅི་ང་ཚོ་དེ་ད་དཔེ་ཏོ་ཏོ། Extra divide करो। हाँ, मालूम है तो, हम तो इंडियन आर्मी डालते हैं, इंडियन आर्मी। ཆབ་གསང་ཕན་ལ་ཡོད་པ། ཆབ་གསང་ཕ་ག་ལ་ཡིན་ས་རེད། हाँ भैया, वो टॉयलेट कहाँ है? टॉयलेट རྒྱབ་ལ་རེད། ཧ་ཝང་གཅིག་མ་དང་འདུག་མེད། ཙིར་ཙིར་ཙིར་ཙིར། པེ་ཊྲོལ་པམ་རྫིག་པོ་ཞིག་རེད་སླེབས་འདུག་ད། མོ་ས་ཆ་ཆེན་པོ་ཆེ། རླུང་ཧ་ཝ་བླུག་ས་དེ་ལ་འདུག་དེ། དེ་ལ་འདུག་ཕ་ག་ལ་འདུག། ཀ་མེད། དབུ་ལ་ཚེ་རིང་དཀྱིལ་འཁོར་ལེན་པོ་འདུག་དབུ་ཞྭ་རྣམ་ཤེས་འདི་ལ་ལེན་པོ་མེད། ཞབས་ལ་ཞུ་རྩི་གོན་པའི་རྫིག་པོ་འདུག་ཞུ་རྩི་གོན་ནས་ལས་ལ་འགྲོ་མི་ནུས། ཞབས་ལ་ཞུ་རྩི་གོན་པའི་རྫིག་པོ་འདུག་ཞུ་རྩི་གོན་ནས་ལས་ལ་འགྲོ་མི་ནུས། ངའི་སེམས་འདི་བོད་པ་ཡིན། ང་ནི་བོད་པ་ཡིན། ངའི་སེམས་འདི་བོད་པ་ཡིན། ང་ནི་བོད་པ་ཡིན། ང་ཚོ་ཆུ་ཚོད་3་ཙམ་འགྲོ་ཚར་ཡིན་རོ། ཁ་ལག་ཟ་ས་དེ་འདྲ་ཡག་པོ་ཁྱོན་ནས་མི་འདུག་ཞུ། རག་གི་ཡོད་འགྲོ་རག་གི་ཡོད་སླེབས་ཀྱི་ཡོད་འགྲོ་སླེབས་ཀྱི་ཡོད་སླེབས་ཀྱི་ཡོད་འགྲོ་ལ་རོ། ཁྱོན་ནས་ཁོ་རང་མི་འདུག་གྲོད་ཁོག་ལྟོགས་ནས། ང་མེད། ལྷ་དབང་ལ་ནང་ནས་འདི་ཁྱེར་ནས་ཡོད། ཡ་ཡ་ཡ། ཐུག་པ་ཞིག་ཁྱེར་ནས་ཡོད་ལམ་ཁ་ལ། ཉ་ཉ་སྟོན་པ་ཁོ་འདི་འདི། འདི་ཤ་ཚ་བོ་ར་ཤ་ཚ་བོ། ཤ་ཚ་བོ་ཤ་ཚ་བོ་ཤ་ཚ་བོ། འདི་སྤུ་བ་རེད་ཁ་ཡི་ན་ཁོ་འདི། ད་ཁོ་ཚོ་གི་ཁ་ལག་ཨིན་འདྲ་རེད་ད། ཨ་ཁུ་ཕུ་ལ་ཞུ་ད། ཨ་ཁུ་ཕུ་ལ་ཐུག་པ་ཆོད་ད་ལ་དེ་དེ་རེད་ཅིག། མེ་མེ་ཨ་ཁུ་ཕུ་འདི་སོས་དང་པོ། ཆ་ཆ་གོ་ན་ལེ། ཏེ་སི་བ་དེ་བླུག་གི་མ་རེད་ཁོ་ཚོ་གི་ད། རྒྱ་གར་དང་འཇར་པན་ལ་བཀའ་དྲིན་ཆེ་བའི་ལ་དེ་ལ་ཕུ་ལ་དེ་དང་པོ་འདི་དེ་ལུགས་ཤིག་ལ་ཆོས་པ། ད་ང་ཚོ་ཁ་ལག་ཟ་དེ་ཆུ་ཚོད་ག་ཚོད་འགྲོ་སོང་ད། 9་པ། 9་པ་ཡིན་ས་རེད། ད་ཆུ་ཚོད་དང་པོ་སླེབས་ས་རེད། ཆུ་ཚོད་4་ནང་ལ་སླེབས་དགོས་རེད། དང་པོ་དུ་ད་ར། ཇ་ཀེཊ་མ་གྱོན་ན་ཉལ་ཡ་ཟེར་འདུག་གོ། ཇ་ཀེཊ་མ་གྱོན་ན་ཉལ་ཡ་ཟེར་ཨ་མ་འདི་ད། དེ་རིང་དགའ་རོགས་ལས་ཀ་བྱེད་དགའ་རོགས་དགའ་རོགས་བྱེད་པ་འདི་ཉལ་རེད། ཨ་ཁུ་ཕུ་ལ་ང་ཆོས་གོས་རེད། ཨ་ཁུ་འགྲོ་སེ་འགྲོ་སེ། མ་རེད་མ་རེད། ལོ་མ་འདྲ་ཆོས་གོས་ག་རེད། འདི་ག་རེ་ཟ་ཨ་ཁུ། ལོ་མ་འདི་ག་རེ། ལོ་མ་འདི་ག་རེ་ལོ་མ་འདི། ལོ་མ་འདི་ཏེ་ཛ་པ་ཏ། ཏེ་ཛ་པ་ཏ། འདི་ཅིག་ཤ་དང་འདི་འདི། ལོ་མ་འདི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 ། འདི་ཇོ་མ་ཏོ། ཇོ་མ་ཏོ། གྲང་ཚལ་གྲང་ཚལ། གྲང་ཚལ། ས་ལད། ཁ་ཤས་ཀྱི་འདི། གྲང་ཚལ། ཁོ་ཚོས་ད་ལྟ་ཚང་མ་ཤོར་ཚར་རེད། ཁ་ཤས་ཀྱི་ཁོ་ཚོ་མང་ཤོས་འདི་ཟ་གི་རེད། ཇོ་མ་ཏོ་ཟེར་གི་ཇོ་མ་ཏོ། ཐུར་མ་དེ་ཚོ་ཆུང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 ་རེད་ད། མི་ཆུང་ཆུང་ཐུར་མ་ཆུང་ཆུང་སྤུ་གུ་ཆུང་ཆུང་ཁང་པ་ཆུང་ཆུང་། ཤ་ལང་ང་ཡོད་ཤ་ལང་། ཤ་ལང་ཤ་ལང་། ཤ་ལང་पहुंच गया अभी हम लोग। ཤ་ལང་གི་པན་ཇབ་ནེ་ཤ་ནལ་བེང་གི་ཕ་གི་རེད་ཤག་ཡག་པོ་གཟིགས་རོགས་གནང་། दुधनै, दुधनै, विलियमनगर। ད་ཏུ་ར་ཤོད་ད། བག་མ་ར། ད་ང་ཚོ་དེ་འདྲ་རོང་ཅེང་ཝི་ལེཇ་རོང་ཅེང་ལ་སླེབས་སོང་། ནའོ་དེ་ནི་ད་ཏུ་ར། Hello guys. Oh my God. ཞོགས་ཀས་ཆུ་ཚོད་6་པ་ནས་ཀོན་ཊི་ནིའུ། ཨ་ཡ། ད་ལྷ་དབང་ཏིས་ཁྱི་མེད་ལངས་འདུག་ཟེར་འདུག་གཞན་པ་གང་ཡང་མི་འདུག་ཨ་ནི་ང་ཚོ་བསྟན་འཛིན་ལགས་གཅིག་གསུངས། ལྷ་དབང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ལྷ་དབང་ལགས་ཁྱེད་རང་ངོ་སྤྲོད་ཅིག་བྱས་ཏེ་ཁྱེད་རང་ཨིན་ཊྲོ་ཌིའུ་སི་བྱས་ཁྱེད་རང་ག་འདྲ་ཡིན་པས་ཁྱེད་རང་ག་རེ་ཡིན་པས་ལགས། ང་དང་པོ་སྐྱེས་ས། ཨ་ནི་ཁྱེད་རང་ངོ་སྤྲོད་བྱས་ན་ཁྱེད་རང་། ལགས། ང་དང་པོ་སྐྱེས་ས་བོད་ལ་རེད། དེ་ནས་ལོ་11་ལ་རྒྱ་གར་ལ་སླེབས། རྡ་རམ་ས་ཊི་སི་ཡི་སློབ་གྲྭ་འགྲོ་ཡིན། ཨ་ནི་ཁྱེད་རང་བོད་ལ་དེ་འདྲ་སུ་སུ་ཡོད་རེད་ཁྱེད་རང་། ངེད་ཀྱི་ཨ་ཅག་གསུམ་ཡོད། ཨ་ཅག་གསུམ་ཡོད་རེད། དེ་འདྲ་ཡོད་རེད། ཡོད་རེད། ཨ་ནི་ཁྱེད་རང་གི་ཕ་མ་པཱ་ལགས་དང་ཨ་མ་ལགས་ཁོང་ཚོ། ཨ་མ་ལགས་ང་ལོ་7་ནས་གྲོངས་རེད། པཱ་ལགས་ང་མཉམ་དུ་རྒྱ་གར་ལ་སླེབས་རེད། ཨ་ནི་ད་རྒྱ་གར་ལ་སུ་གང་ཞིག་ཡོད་མ་རེད་བ། ཡོད་མ་རེད། པཱ་ལགས་ལོ་གྲོངས་2012་ལ་གྲོངས་རེད་བ། ཨ་ནི། ཨ་ཁུ་ཡོད་རེད། ཨ་ཁུ་གྲོངས་ཚར་རེད། རྨོ་མོ་གྲོངས་ཚར་རེད། ཨ་ནི་རྒྱ་གར་སུ་གང་ཞིག་ཡོད་མ་རེད་བ། སུ་གང་ཞིག་ཡོད་མ་རེད། ཨ་ནི་ཁྱེད་རང་ཊི་སི་ཝི་སློབ་གྲྭ་ག་དུས་བར་དུ་སློབ་རེད་ཁྱེད་རང་། འཛིན་གྲྭ་10་པ་བར་དུ། འཛིན་གྲྭ་10་པ། ཨ་ནི་འཛིན་གྲྭ་10་པ་དུས་ག་དུས་སྐད་ཆ་རེད་དེ། ཡིག་ཚད་བཏང་ཡོད་མ་2001། 2001། ཨ་ཆ་ཆ། 2001། ཨ་ནི་ད་ཨ་ནི་ཊི་སི་ཝི་སློབ་གྲྭ་སློབ་ཚར་ནས་ཁྱེད་རང་ག་པར་འགྲོ་རེད། ལྡེ་ར་ལྡུན་བི་ཊི་སི། བི་ཊི་སི་ལ། ཨ་ནི་ཁྱེད་རང་འདི་ཨ་ནི་ལག་ཤེས་སྦྱང་ག་ལག་ཤེས་ཚེམ་བུ། ཚེམ་བུ་སྦྱང་ག་འགྲོ་བས། ཨ་ནི་ཁྱེད་རང་ལག་པ་ཞིག་འདི་ཅིག་ཆག་འདུག་འདི་ག་དུས་ཆག་རེད་ཁྱེད་རང་འདི་སྐྱོན་ཅིག་འདུག་བོད་ནས་སླེབས་ནས་ལོ་93་ལ་དངོས་གནས་བཤད་ན་ཀླུ་གི་གནོད་པ་སྐྱེལ་རྒྱུ་རེད། དེ་ཧ་མ་གོ་ར་སྨན་བཅོས་བྱས་ར་ཨ་ནི་རུས་ཁོག་པུ་ར་རུལ་ནས་བོན་ཨིན་ཕེག་ཤན་ཆགས། ཨ་ནི་ཨོ་པ་རེ་ཤན་བྱས་ར་སྤུ་གུ་ཆུང་ཆུང་ར་འདི་འགུལ་སྐྱོད་བརྒྱབ་ར་ཚིགས་འདི་ཀྱོག་ཀྱོག་ཆགས། ད་འདི་ཆག་འགྲོ་ཨོ་སོང་ཡོད་ཟེར་བ། 94། 94། ད་ཞིབ་འདུག་འདུག་ཨ་ཆ། ཨ་ནི་ད་ཁྱེད་རང་ལ་ད་ངོ་ཤེས་མང་པོ་ཞིག་འདུག་བ། ཚང་མས་ཀྱི་སེམས་ཁྲལ་ཞིག་འདུག་བ། ད་དེ་འདྲ་ཁོ་རང་མང་ཅིག་དེ་ཁྱེད་རང་གི་ཀོན་ཌི་ཤན་འདུག་བ། ཚང་མས་དགའ་བོ་ཞིག་འདུག་མང་ཅིག་ལ་བས་ལ་བ། ཁྱེད་རང་མི་ཡག་པོ་བཟང་པོ་ཡག་པོ་ཞིག་ཡོད་རེད་ལ་ངས་གོ་སོང་བ། ངའི་ཀོ་མེན་ཊི་ནང་ལ་མི་ཡག་པོ་འདུག་ལབ་ལབ་འདུག་བ། ཨ་ནི་ཁྱེད་རང་གནས་སྟངས་ཀྱི་དེ་ཆགས་སྟངས་དེ་ག་འདྲ་ཆགས་པ་རེད། ཁྱེད་རང་འགོ་བཙུགས་སྟངས་དེ། འདི་ང་ཟ་ཁང་སེམས་བདེ་ར། ཨ་ནི་ཚོང་དམར་པོ་པེ་ཤ་དེ་བྱས་ནས་སྤྲད་ཡ་མ་རག་བྱས་ར་ཨ་ནི་ཟ་ཁང་གཡུག་ར། ཨ་ལས་ནི་དང་པོ་དེ་སོ་ཁྱེད་རང་དེ་ཤི་ལོང་ལ་སླེབས་དེ་ག་འདྲ་སླེབས་ཁྱེད་རང་། ང་ཤི་ལོང་90་ག་རེ་2009་ལ་སླེབས་ར་དང་པོ། དེར་ཁྱེད་རང་ལ་ཁྱེད་རང་སུ་སུ་ཡོང་བ་ཁྲིད་ནས་ཡོང་བ་རེད་ཁྱེད་རང་ལ། ཟ་ཁང་སེམས་བདེ་གི་ཁྲིད་ནས་སླེབས་རེད་ངོ་མ། ཨ་ནི་ཟ་ཁང་སེམས་བདེ་ཁྲིད་ནས་སླེབས་རེད་ལབ་དུས་ཙམ་པ་ད། ཁོ་ག་ལ་ཁོ་རང་རེད། རོགས་པ་བྱེད་འདི་རེད་ཁོ་ལ། འདི་རྗེས་ཁོང་ཚོ་འགྲོ་རོགས། ཁོང་ཚོ་ག་པར་འགྲོ་ཁོང་ཚོ། ཁོང་ཚོ་ཕར་རང་རྒྱ་ལོག་འགྲོ། ལོག་འགྲོ། ཨ་ནི་ཁྱེད་རང་མཉམ་དུ་འགྲོ་ཡོད་མ་རེད། ད་ལྟ་མོན་གྷོ་གཞིས་ཆགས་ལ་ཡོད་རེད་ཁོང་ཚོ། ཨ་ཚོ་ཚོ། ང་དེ་དེ་རོགས། འདི་རྗེས་ལ་2017་རྗེས་ལ་ང་ཤི་ལི་གུ་རི་འགྲོ་རོགས། ཤི་ལི་གུ་རི་ལ། དེ་ནས་ཤི་ལི་གུ་རི་ནས་རྡ་རམ་ས་ལ་2019། 2019་ནས་2021། 32། ལོ་4་དང་ཕྱེད་ཀ་ལྷག་རྡ་རམ་ས་ལ་བསྡད་ཡོད། ཨ་རེད། ཨ་ནི་23་ལ་ཡང་ཁྱོད་རང་ཅག་ཤི་ལོང་ལ་ཡོང་ནས། 22་ཨེ་སྤྱི་ཟླ་8་པ་ལ། 22་གི། སྤྱི་ཟླ་7་པའང་7་པ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཚར་ནི་རེད། ཨ་ནི་ཁྱེད་རང་གི་གནས་སྟངས་ཨིན་འདྲའི་ཆགས་སྟངས་ཀྱི་རོགས་ཁྱེད་རང་ལབ་ན་ཁྱེད་རང་ཟ་ཁང་ཟིན་བསྡད་ཡིན་པ་དེ་ལ། ཨ་ནི་པེ་ཤ་སྤྲད་མ་ཐུབ། པེ་ཤ་གི་དཀའ་ངལ་འཕྲད་བཞིན་ཨ་ནི་འདི་འདྲའི་ཆགས་སོང་། ཁྱེད་རང་ལབ་སྟངས་འདི་རེད། ག་འདྲ་རེད། ཟ་ཁང་འདི་ཆགས་རོགས། ཨ་ནི་པེ་ཤ་དེ་སྟོང་ཕྲག་40་50་ཐིབས་རོགས། ཟ་ཁང་ གཡུག་བཞག་ཡིན་པ། དི་མག་ཁ་རབ་ཆགས་ར་ཨ་ནི་ཨ་རག་བཏུང་། ཨ་ནི་ཁྱེད་རང་བསྡད་ས་དེ་ལ་དེ་དུས་ཙམ་པ་ཁྱོད་ཁོ་བསྡད་ས་ག་པར་བསྡད་དགོས་རེད། བ་ར་བ་ཛར། བ་ར་བ་ཛར། དཔེར་ན་ང་འདྲ་བོ་བྱས་ན་མི་འདྲ། ཁྱེད་རང་ལ་ཁ་སང་འདི་ཟླ་བ་གཅིག་སྔོན་ལ་ཁྱེད་རང་གི་གནས་སྟངས་འདི་འདྲའི་སྐབས་ལ་མ་གཏོགས་ངས་མཐོང་མ་མྱོང་ར། ཁྱེད་རང་ཨིན་ཌི་ཡ་ཕྱིན་ནས་ངས་ནི་ཟླ་བ་གསུམ་ཞིག་ཕྱི་ལོགས་ལ་ཕྱིན་བསྡད་རེད། ཟླ་བ་གསུམ། ཟླ་བ་གསུམ། ཨོ་ཁེ་ཡ་ཡ། ད་ནི་ད་ཁྱེད་རང་དེ་ད་ང་རང་ཚོ་གི་ལས་ཀྱི་ཅིག་འབྲེལ་བ་ཅིག་ཡོང་གི་འདུག་ག། ལའོ། ལས་ཀྱི་ཐུག་ག། ཨ་ནི་ངེད་ཀྱི་མང་ཆེ་ལ་ད་ཁྱེད་རང་གི་བི་ཌི་ཡོ་རུ་བཟོས་བྱས་པ། ཨ་ནི་ངེད་ཀྱི་བཟོས་དགོས་རྒྱུ་མཚན་ནི་དེ་ར་ད་ག་རང་ཡིན་པ། ཁྱེད་རང་རོགས་པ་ཅིག་དགའ་ན་བསམ་འདུག་ག། ཡིན་ནའི་ད་ཁ་ཤས་ཀྱིས་དུས་སུ་གནང་ཡ་གནང་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་པ། གཙོ་བོ་གཙོ་བོ་ཤི་ལོང་མི་མང་གིས་ཁྱེད་རང་ལ་དཔེ་དེ་གནང་རེད་པ། རོགས་རམ་ཡག་པོ་བྱས་པ་རེད། ཨ་ནི་ད་ཁོ་རང་ཚོ་ཚང་མ་ལ་ཁྱེད་རང་ག་རེ་ཞུ་ཡ་ཡིན་པས། ད་ཁྱེད་རང་ཐོག་ནས་ད། རོགས་རམ་བྱེད་མཁན་ཚང་མ་ལོག་ལ་དཔེ་མ་སྲིད་ཐུགས་རྗེ་གནང་ལ། ང་སྲོག་བསྐྱབས་སོང་། ཐུགས་རྗེ་གནང་། ད་སྲོག་བསྐྱབས་ད་ཁྱེད་རང་གི་དེ་མི་ཚེ་ད་ལའིཕ་ལ་ཡིན་ད་ཁྱེད་རང་གསར་པ་འདྲ་བོ་ཞིག་རེད་པ། ལའོ། ཐུག་པ་རེད། ད་ཁྱེད་རང་མ་འོངས་པ་ནི་ཡག་པོ་བྱེད་ཀྱི་ཁྱེད་རང་གི་དམ་བཅའ་འདྲ་བོ་ཞིག་བཞག་དགོས་ཀྱི་རེད། ཡག་པོ་བྱེད་ཡ་ཡིན་མ། ཁྱེད་རང་ཁོང་ཚོ་ཁྱེད་རང་ལྟ་རྟོག་དཔེ་ཡག་པོ་གནང་དགོས། ཨ་ཁུ་བུ་ལ་ཡིན་ན་དཔེ་མ་སྲིད་ཐུགས་རྗེ་གནང་། ཅོ་ཅོ་ཐུགས་རྗེ་གནང་། ཅོ་བསྟན་འཛིན་ཐུགས་རྗེ་གནང་། དཔེ་མ་སྲིད། ཨ་ནི་ང་རང་ཚོ་འདི་རེད། ཤི་ལོང་མི་མང་ཚང་མ་དཔེ་མ་སྲིད་ཐུགས་རྗེ་གནང་ན་ཡིན། དམིགས་བསལ་གྱི་ས་གནས་འགོ་འཛིན་ལ་དཔེ་མ་སྲིད་ཐུགས་རྗེ་གནང་། ཨ་ནི་འདི་ཞིག་ནས་ད་ཁྱེད་རང་ཡག་པོ་ཞིག་ཡོད་རེད། ད་ཁྱེད་རང་དེ་རིང་ནས་བཟུང་ནས་ད་ང་ཚོ་གི་ད་ཁ་ལོ་ཇར་ནི་ལ་ར་ད་ག་ཚོ་རང་རེད། དེ་རིང་བར་དུ་རེད། སང་ཉིན་དེ་རིང་ནས་ཁྱེད་རང་ཕར་ཐུག་གི་རེད་བ། ད་སང་ཉིན་ང་ཚོ་ལོག་ཡོང་ཡིན། ཨ་ནི་ཁྱེད་རང་ཡག་པོ་ཆགས་ཀྱི་རེད། ཡག་པོ་བྱེད་ཀྱི་རེད། བསམ་བློ་བཏང་ཤེས་ཀྱི་འདུག་ཁྱེད་རང་གང་ཅིའི་ཐོག་ལ་ནས་ཡག་པོ་འདུག་རེད་བ། ངས་ད་ཉམས་ཞིབ་བྱས་ཡོད་ར། ད་དེ་འདྲ་རང་ཁྱེད་རང་གིས་མུ་མཐུད་ནས་འདི་བྱེད་རོགས་བྱེད་རོགས། ལའོ། ཨ་ནི་ཁྱེད་རང་ལ་ཁ་ལག་རེད། ཁྱེད་རང་ལབ་པ་ན་ཅིག་རེད། སོ་སོ་ལ་མི་ཚེ་ད་མི་གསར་པ་སྐྱེ་རྒྱུ་དང་ཆགས་རེད། ཁྱེད་རང་རོགས་ལའིཕ་གསར་པ་ཞིག་རག་པ་རེད། ད་དེ་ཁྱེད་རང་གིས་མི་ཚེ་བེད་སྤྱོད་ཡག་པོ་བཏང་། ལའོ། རོགས་ཨ་ནི། ཨ་ནི་མུ་མཐུད་ནས་ང་ཚོ་ངའི་ཕོན་ནམ་བར་དེ་ཁྱེད་རང་ལ་སྤྲད་དགོས་རོགས། དཀའ་ངལ་རོགས་ག་རེ་རོགས་བྱུང་བ་ཡིན་ནའི་རོགས། ལའོ་ལའོ། རེ་བ་བྱེད་ཀྱི་ཡོད་ལོ། ལའོ། ལྕགས་པོ་བྱེད། All the best. ལའོ། ཐུགས་རྗེ་གནང་ཚང་མ་ལ། ཨ་ནི་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། དཔེ་མི་སྲིད་ཡག་པོ་བཏང་གནང་འདུག་ཁྱེད་རང་ཐུགས་རྗེ་གནང་། ཨ་ནི་ཁོ་རང་དཔེ་ཡག་པོ་བཏང་འདུག་ཁྱེད་རང་འཇམ་པོ། དཔེ་སི་མུཐ། འཛམ་གླིང་ནང་མོ་ཊ་བཏང་མཁན་མང་པོ་སོང་། ང་ཡི་དཔེ་ཆ་མོ་ཊ་བཏང་གི་ཡོད་ར། ཡིན་ནའི་སི་མུཐ་བཏང་མཁན་དཀོན་པོ་ཞེ་པོ་རེད། ཁྱེད་རང་དཔེ་ཡག་པོ་སི་མུཐ་བཏང་གནང་གི་འདུག་ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་སླེབས་ག་དུས་སླེབས་ཚར་ད། ད་སླེབས་ཚར་ཡིན་ན། ད་སླེབས་འགྲོ་ཡོད་ད། ལོ་ཨ་ཁུ་ཁོ། ང་ཚོ་ཡ་ཁོ་ཁ་ཉན་ན་ང་ཚོ་གཞན་དག་བླུགས་སོང་ཡང་ཅིག་ཁོ། ང་ཚོ་བསམ་གྲུབ་ལ་ཐུག་སོང་རེད། བསམ་གྲུབ་ལ་ཐུག་སོང་། བསམ་གྲུབ་ལ་ཨ་ཞང་ལ་བབས། ད་ལྷ་དབང་གི་ནང་གསར་པ། ད་ཁྱེད་རང་བསྡད་བསྡད་བར་ད། You must be born again. ད་དེ་ལྷ་དབང་ལ་དཔེ་མི་སྲིད་ཀོ་ཊེ་ཤན་དེ་སླེབས་པ་ད་དེ་རང་། ལྷ་དབང་ཁྱེད་ལ་ཨ་ནི་ཚང་མ་གིས་ཁྱེད་རང་ལ་རོགས་པ་བྱེད་ས་ར། ལའོ། ང་ཡུ་ཊུབ་བཏང་ཡོད་ས་མང་པོ་ཚང་མ་ང་བོད་པ་རེད་པས། ང་ཨ་ཤ་ཡ་དེ་ཤ་བ་ང་ལོ་10་12་འགྲོ་བ་ལ། འདི་ལོ་ལོ་འདི་ལོ་ཅི་འདི་ལོ་ཤི་ལོ་འདི་ཅི་འདི་ཟེར། ནི་བོད་པ་ང་གཅིག་པུ་རེད། ཨ་ཤ་བ་ངས་ད་ལྟ་ཁོང་ཚོ་ལ་རོགས་པ་བྱེད་དགོས་ན་ཨ་ཤ་བ་འདི་རེད། མི་དེ་འདྲ་འདྲ་བོ་ད་ང་ཟེར་རྒྱུ། ཌྲག་ཟ་མཁན་ཐ་མག་འཐུང་མཁན་དེ་ཨ་རག་འཐུང་མཁན་དེ་འདུག་བ། བྱེད་མི་དེ་དེ་ལ་རོགས་པ་བྱེད་དགོས་ད་ཞེས་ན་ཐུ་ར་གཅིག་གཅིག་པ་རེད། ལགས་སོ་ལགས་སོ། རི་ཧེ་བི་ལི་ཊེ་ཤན་སེན་ཊར་འདྲ་བོ་རེད། རི་ཧེ་བི་ལི་ཊེ་ཤན་ནི་ནང་མི་སྐྱོ་དེ་འདྲས་ཀྱི་གལ་མི་འདུག་རེད། རོགས་པ་བྱེད་ཆོག་གི་རེད། ནང་མི་སྐྱོ་དེ་འདྲས་རེད། ད་ཨ་ཤ་བ་ཝན་གྱི་རུལ་ཨེ་འདྲས་རེད་ཡ། ནང་མེད་པ་ཡིན་ན་རྗེས་ལ་ཁོ་ལ་འདྲེས་འགྲོ་ཧ་གོ། ན་ཚ་ཡོང་གི་རེད་ད། ལགས་སོ། ན་ཚ་ཡོང་ན་ཁོ་གི་རྒྱབ་ལ་རོགས་པ་བྱེད་མཁན་དགོས་རེད། ལགས་སོ། ཨ་ཤ་བ་ཝན་གྱི་ཨ་ཤ་བ་ཝན་གྱི་མིང་འདི་འདྲས་མ་རེད། འདི་རི་ཧེབ་སེན་ཊར་འདི་ན་ཤ་ཌྲག་ས་ཨལ་ཀོ་ཧོལ་འདི་འདྲས་བྱེད་མཁན་འགྲོ་གི་འདི་ཚོགས་པ་འདི་རེད། ཚོགས་པ་འདི་འདྲས་རེད། ལགས་སོ། དེ་ཚོ་ལ་རོགས་པ་བྱེད་དགོས་རེད། ཁོ་རང་གནས་སྟངས་ད་དེ་འདྲ་ཁོ་རང་དེ་གཏུམ་ནི་རང་འདི་བྱེད་རྒྱུ་རེད། ཁོ་རང་མེད་པ་བྱེད་རྒྱུ་རེད། ད་གལ་མི་འདུག་རེད། སུ་ཞིག་ཞུ་གི། ད་ཚང་མ་ཁྱེད་རང་ཚོའི་རོགས་པ་ཡོད་ཅེས་ཡག་པོ་བྱེད་འདུག་ངས་བྱེད་ཚུལ་ངས་ཡུ་ཊུབ་ལ་མི་ལྟ་རེད། ད་དེ་ལས་ཏུ་ར་ལས་ང་ངས་ལྟ་ལས་ན་ད་ངས་ཀྱི་རོགས་པ་གང་ཐུབ་ཐུབ་བྱེད་ཀྱི་རེད། དེ་ཡང་ང་དེ་ལ་ང་ཚོ་ཚང་མ་གཅིག་པ་རེད་ད། ཁོ་ད་ཆང་རག་མ་འཐུང་ན་ནི། ཧ་ལམ་ན་ཚ་ཡོང་གི་མ་རེད། རེད་ལགས། སྐད་ཆ་ཞིག་ཡོད་རེད། ད་ཁ་སང་ང་ཚོ་ཨེམ་ཆི་གིས་ད་ག་རང་ད་ཨ་རག་འཐུང་ན་ནི་ད་ཁོ་ཡོང་ཡ་ཡོད་མ་རེད། ད་དེ་འདྲ་བར་དུ་ཁོ་རང་གིས་སྨན་བཅོས་བྱས་ནས་ཨོ་ཡག་པོ་གསོས་ཤག་ཟེར་གི་ད། གསོས་བྱས་རེད། ད་ལྟ་སྨན་དེ་སྨན་ཡོད་ར། སྨན་ཟ། སྨན་ག་ཚོད་ཟ་དགོས་ཀྱི་ཡིན་ན་ཧ་མ་སོང་ར། སྨན་དེ་ཟ། སྨན་ཁ་ཤས་ཅིག་ཧབ་ཏ་གཅིག་ག་ཅིག་ཡོད་རེད། ཁ་ཤས་ཅིག་ཉི་མ་10་ཡོད་རེད། ཁ་ཤས་ཟླ་བ་1་ཡོད་རེད། ཁ་ཤས་ཟླ་བ་3་ག་ཅིག་ཡོད་རེད། སྨན་ད་ཚང་མ་ཉོས་བཞག་ཡོད་རེད། འདི་ཟ་ནི་རེད། འདི་ཟ་ནི། ཨ་རག་མ་ཆང་རག་མ་འཐུང་འདི་བྱས་ན་ནི་འདི་ཟ་ན་ཌོག་ཊར་གིས་ནང་ཐེངས་མ་གཅིག་ཅེག་ཨབ་འགྲོ་དགོས་རེད། ཡག་པོ་ཆགས་ཀྱི་རེད། འདི་ལ་སི་ཝིལ་ལ་ཅེག་ཨབ་རྒྱུག་རེད། སི་ཝིལ་ལ་ཅེག་ཨབ་རྒྱུག་རེད། ཤུ་གུ་ཡོད་ར། ཤུ་གུ་ཡོད་རེད། ཚང་མ་ཤེས་ཡོད་རེད། ཅེག་ཨབ་འགྲོ་ཆོག་རེད། མི་ཚང་མ་འཛོམས་ན་ཡང་བསྐྱར་ཅེག་ཨབ་དེ་གཅིག་ཆོག་རེད། རེད། མི་འདི་ཚོ་བྱེད་ཀྱི་རེད། ཟླ་བ་1་གི་སྨན་སྤྲད་སོང་། ཟླ་བ་1་ཡོད་རེད། ཟླ་བ་3་གི་ཡོད་རེད། སྨན་ཁང་གཅིག་ཡ་ཡ། ད་འདི་སླེབས་ཚར་ན་ངེད་ཀྱིས་རོགས་པ་བྱེད་ཀྱི་རེད། ང་རོགས་པ་ཁྱེད་ཆ་ཚང་དེ་ན་ཨ་ཁུ་ཏུ། ད་སྨན་ཁང་ནས་ད་ལྟ་སྨན་ཁང་ནས་ཐོན་སླེབས་པ་ར། རེད། ད་ཁ་སང་ཏ་རིག་21་21་ལ་ཁོ་ཐོན་པ་རེད་བ། ཨ་ནི་དེ་རིང་ཚུར་སླེབས་ཤག་ཡིན་པ། ཁ་སྐད་མི་འདུག་དེ་ལ་ང་ཚོ་དེ་ལ་རོགས་པ་བྱེད་ཀྱི་རེད། ཁྱོད་རང་ག་དུས་བསྡད་བསྡད་ད་ཡང་ཁྱོད་རང་དེ་འདྲ་ཡོད་མ་རེད། ཁྱོད་འདི་འདི་བར་དུ་ཁྱོད་རང་བསྡད་ཆོག་མ་དེ་འདྲ་བསྡད་ཆོག་མ་དེ་འདྲ་མ་རེད། ད་ན་ང་ཚོ་ཟླ་བ་18་མི་གཅིག་གིས་ཆང་ཨ་རག་བྱེད་ཡ་ལ་ཌྲག་སི་དེ་འདྲ་བྱེད་ཡ་ལ་མི་གཅིག་གིས་ཟླ་བ་18་འདི་འདྲ་ང་ཚོ་འོ་ཐུག་རེད་ད། ཟླ་བ་18་ར་ལ། ཧ་ལམ་ད་ཅེས་ཐུག་གི་དོན་དུ་རེད། ད་གང་ཅི་ཞིག་ལགས་འདི་འདྲ་བྱེད་རེད། དེ་ག་རུ་རེད། འདི་རྗེས་ལ་དེ་བར་དུ་དེ་དེ་རྗེས་ལ་ཡག་པོ་བསྡད་ན་ནི་ཆུ་ཊི་འདྲ་པོ་བཏང་གི་རེད། ཝོ་ལན་ཊི་ཡར་ཡང་འདི་འདྲའི་རོགས་པ་འདྲ་པོ་བྱེད་ནས་ཡང་ང་འདྲ་པོ་འདི་འདྲའི་རོགས་པ་བྱེད་ནས་བསྡད་ངས་བྱུང་ནས་བསྡད་ཆོག་གི་རེད། དེ་ལ་ཕན་ཆེན་པོ་བྱེད་ནས་ཡག་པོ་ཆགས་ནས་མི་གཞན་པ་འདི་འདྲའི་རོགས་པ་བྱེད་ཀྱི་རོགས་པ་ག་རེ་བྱེད་ཡོད་དེ་ལ་སླེབས་ཀྱི་རེད། ཁོང་ཚོ་ལ་ལབ་རེད། ལགས། གཞན་མེད་དེ་འདྲ། ཁོ་ད་ཡག་པོ་བྱེད་ཀྱི་ཟེར་གྱི་འདུག་ད་ཁོ་རང་། ལགས་ལགས་ལགས། ཨོ་ཁེ། ད་ཆང་རག་མ་འཐུང་ཁྱེད་རང་ཡག་པོ་ག་ད་དེ་སླེབས་ན་ཡག་པོ་བྱེད་བསྡད་ཡོད་རེད། རེད། ངས་དེ་མཐོང་གི་འདུག་ངས་གང་ཡིན་ཟེར་ན་དེ་འདྲ་ཡག་པོ་ད་དེ་ལ་ཡག་པོ་བྱེད་བསྡད་ན་ཁོ་རང་རྗེས་ལ་དེ་འདྲའི་ཆང་ན་ཚ་དེ་ཡོང་མ་རེད། ཆང་ཨ་རག་དེ་འདྲ་མ་འཐུང་ན་ན་ཚ་ཁག་པོ་རེད། ད་ཡོང་མ་རེད། ན་ཚ་མ་ཡོང་ན་ཁོ་རང་རྗེས་ལ་སོང་ནས་ཡང་ཅིག་བཏང་ཐུབ་ར། རེད། ག་རེ་བྱེད་དགོས་ག་རེ་བྱེད་ཀྱི་མེད། ཡག་པོ་བཟོ་གཟུགས་པོ་ད་གསོ་ཡ་འདྲ་བོ་བྱས་ནས་ངས་རོགས་པ་བྱེད་ཀྱི་རེད་ལ། ད་དུང་ཁྱེད་རང་འདི་ནས་ང་གི་འདི་གི་རེད་ལ། ཚང་མ་བོད་པ་ང་གཅིག་པོ་ད་ཁྱེད་རང་བོད་པའི་རྒྱ་ང་དེ་འདྲ་ཡོད་མ་རེད། རྒྱ་གར་སྐད་རྒྱག་རེད། དབྱིན་ཇི་རྒྱག་རེད། ཁོང་ཚོ་ཁ་ཆེ་རྒྱག་རེད། དེ་འདྲ་རེད་ཚང་མ། ཁ་ཤི་ག་རོ་ཚང་མ་འདུག་ག་རོ་ཡོད་ཚང་མ་རེད། མ་ནི་པུར་ཡོད། ནེ་པ་ལི་ཡོད་ཚང་མ་ད། དེ་གི་ལོ། ཡང་བསྐྱར་ཁོ་གི་འདི་ད་རེས་ནད་པ་འདི་ཡང་བསྐྱར་བྱུང་ཡང་ཁག་པོ་དེ་འདྲ་བྱུང་ན་ཀོན་ཊེག་བྱེད་ས་ཞིག་དགོས་རེད་ང་ལ། རེད་རེད་རེད། དེ་ང་ལ་ཀོན་ཊེག་འདྲ་བོ་བྱེད་དེ་ཨ་ལས་ད་ས་གནས་ཁོང་ཚོའི་ཕོན་ནམ་བར་ཅིག་བཞག་ཡོད། ཨ་ནི་ངའི་ཕོན་ནམ་བར་དེ་ཡོད་ཡོད་རོགས་ལ། ངས་ག་ཚོད་རོགས་པ་བྱེད་ཐུབ་བྱེད་ཀྱི་རེད། ངས་བྱེད་མ་ཐུབ་ན་ཨ་ནི། ང་ཚོ་གི་རུལ་བྱས་ར་རུལ་ནས་ཚད་བརྒལ་ན་ནི་ཕྱི་མ་ཐུབ་ར་ཕྱི་མ་ཐུབ་ར་ར་ད། རེད་རེད་རེད། ཁོ་ཚོ་སྒང་ལ་ངའི་སྒང་ལ་མང་པོ་ར་ང་ད་ད་ལྟ་དེ་ལི་ཐར་ར་ར་དེ་ཐག་ཉེ་ཐུབ་ཅིག་དེ་བ་ཅིག་བ་དེ་ངས་ད་ལྟ་གི་རེད་ངས་ཅིག་ངས་དེ་རྗེས་ལ་ངས་གི་ད་ཁ་ལ་མི་འཇོག་དེ་མི་ཁག་བྱས་ན་ང་ལ་ཡང་ཀོན་ཊེག་བྱེད་ས་དགོས་ རེད་རེད་རེད། འདི་ངས་ ངེད་ཀྱི་བསམ་གྲུབ་ལ་དེ་ང་ཚོ་ས་གནས་འགོ་འཛིན་གྱི་ཕོན་ནམ་བར་ཅིག་ངེད་ཀྱི་ཁྱེད་རང་ཕུལ་དགོས་ར། ཁོ་རང་ལ་དེ་ཀོན་ཊེག་བཏང་ན་འགྲིག་གི་རེད། ཨ་ནི་ད་ཁོ་རང་གིས་ཅིག་བསམ་གྲུབ་ལ་རི་ཀུ་ཨེ་སི་ཅིག་ག་རེ་འདུག་ཟེར་ན་ར། ད་ཁོ་རང་ཡིག་ཆ་གཅིག་ཀྱང་མི་འདུག་ད། ཨ་དྷར་ཀར་ལབ་ན་རེད། དེ་ག་ས་པེན་ཀར་སྔོན་མ་ཡོད་ས་རེད་བ། ཆ་ཚང་མི་འདུག་ད། ཨ་ནི་དེ་ནི་ར་གལ་སྲིད་བསམ་གྲུབ་ལགས་ཀྱིས་དེ་ཐབས་ཤེས་དེ་བཏང་ཐུབ་ཡོད་ན་ཁོ་ཨ་དྷར་ཀར་འགྲོ་སོང་སྤྲད་ཡག་གི། ཨ་དྷར་ཀར་ད་ཁོ་མེད་ན་ཁག་པོ་རེད། དེ་གཅིག་བཟོས་ཐུབ་ན་ར་ཁོ་རང་། དེ་ཁོ་ཡིག་ཆ་གཅིག་རང་མི་འདུག་ཤག་ད་ཁོ་ཤུ་ལ་དྷ་རམ་ས་ལ་གལ་སྲིད་དེ་ནི་ཏིས་ཨོ་སི་ཊོ་ཆགས་སོང་ན་དྷ་རམ་ས་ལ་ད་ཕར་འབྲེལ་བ་བྱེད་ནི་རོ། ཨ་ནི་དེ་ཕར་འགྲོ་ས་འགྲོ་དུས་ཙམ་པ་ཡང་ཡིག་ཆ་གཅིག་དགོས་ར། ཊི་ཀེ་ཊི་ལ་རེ་ཡིན་ནའི་ཡིག་ཆ་དགོས་ར། དེ་ཡིན་མི་འདུག་རེད་མི་འདུག་ཁོ་རང་ལ། འདི་དཀའ་ངལ་གཅིག་འདུག་ཤག་ད་རེད་ད་ཁོ་ལ། དེ་བསམ་གྲུབ་ལགས་གལ་སྲིད་གནང་ཐུབ་ཡོད་ན་ར་དེ་ལ་དེ་ད་མཁྱེན་གྱི་ཡོད་ན་ར་དེ་ལ་དེ་ཚོ་ལ་རོགས་པ་དེ་གནང་རོགས་གནང་། ཨ་ནི་ད་ཁོ་རང་དེ་སླེབས་ས་ཁོ་རང་ནང་གསར་པ་དེ་ལ་ཨ་ནི་ཅིག་གསུང་ཡ་ཡོད་ཁོ་རང་ལ། ད་ཁོ་རང་ཡག་པོ་བྱེད་དགོས་རེད། ཁྱེད་རང་དེ་བསམ་གྲུབ་ལ་ཁ་ཡག་པོ་ཉན། རེད་བ། ད་ཁྱེད་རང་ད་ཡག་གི་མ་གི་ནི་ཕྱི་ལོགས་མི་མང་དེ་ཚོ་གིས་ད་རོགས་པ་ཡག་པོ་བྱས་ས་རེད། དེ་ཁོ་རང་གཉིས་ད་ཡིན་ཡིན་ག་རེད། རེད་རེད། རྒྱབ་ལ་ཐོན་མཁན་ཁོ་རང་གཉིས་རོགས་པ་ཞེ་པོ་བྱས་ས་རེད། སུ་བོ་ལ་ད་དེ་འདི་ལས་བྱས་ས་རེད། འདི་ལས་བྱས་ས་རེད། འདི་ཐུགས་རྗེ་ཆེ་ཞུ་ཡ་ལེ། ཁྱེད་རང་ལ་བྱེད་རོགས་གྱིས་ཞུ་སོང་། ཡ་བསམ། ལྷོང་ཀོ་ཚུ་ས། ནའོ་ནའོ་ཀོ་ཚུ་ས། དེབ་ཀློག་ཀླུ་ཆོས་སུ། དེབ་རྒྱག་ཚིག་ཀློག་ཡ། ཨ་ལེ་ལགས་སོ། དགོང་དག་ངས་སྒོ་རྒྱག་གི་ཚང་མ། ཨ་ལེ་ལགས། ཨ་ལེ་ལགས་ལགས། དགོང་དག། ཨ་ཚུ། ལེ་ལགས་ལགས། དེ་ཤི་ལོང་གི་རེད་ད། ཤི་ལོང་གི་ཞིག་ར་ལ། དེ་བོམ་བེ་དེ་ཚང་མ་རེད། ཚང་མ་ཨ་ཤ་བོ་ནི་ཞིག་ར་ལ། ལེ། ཨ་བེ་རྒྱ་ཆེན་པོ་འདུག་ར། བ་བེ་རྒྱ་ཆེན་པོ་འདུག་ཨ་ལེ་ལགས་ལགས། སྣུམ་ཞག་ཤོས་མ་རེད་ད། ང་ཚོ་སྣུམ་བཅུའི་ཆོག་རེད་རོ། ཉིན་ལ་ཞག་ཤོས་མ་རེད། འགྲིག་འདུག་འདི་ཞིག་ཨ་ཡེ་ད་ཁོ་ཚང་མ་ད་ཁོ་གི་ཅ་ལག་གང་ཟག་ངོ་དེ་ཤ་དེ་ཁོ་རང་ཚོ་གི་ཁྲིམས་ཤིག་སྲུང་དགོས་ཡོད་ཟེར་བ། ད་ཁོ་རང་ཉལ་ས་དེ་དེ་རེད། ཉལ་ས་དེ། སློབ་གྲྭ་འགྲོ། དེ་ལ་དུ་རོ་རང་ཉལ་ས། ལོ་བདེ་པོ་བྱུང་སོང་། कौन सा भैया? डबल डोंगरामा। ལ། རེད། ད་རུམ་འདི་མ་ཤི་རག་གི་མི་འདུག་ཏུ་ར་ལ། ཏི་ལེ་ཡིན། ཨ་ཁུ་ལ། ད་དེ་འདི་ལ་ལྷོད་ལྷོད་ཅིག་གཟིམ་གནང་ལོ། དེ་འདྲ་ད་སྔ་བོ་རེད། ཆུ་ཚོད་དྲུག་དང་ཕྱེད་ཀ་རེད་ལ། དེ་ཉིན་རེ་ཨ་ཁུ་ལ་དཀའ་ལས་ཁག་ཡོད་རེད། ཏི་བི་དེ་ལས་ཆབ་གསང་ནི་ཕ་ག་སྒོ་ཕ་ག་ལ་ཡོད་ལ། ལྷོད་ལྷོད་ཅིག་ལ། ལྷོད་ལྷོད་ཅིག་ནི། Breakfast. Complimentary. Complimentary breakfast. དེ་རིང་འདི་ཨ་ས་བའོ་ལ་དེ་ཞལ་འདེབས་ཀྱི་ཚུལ་ལ་དེ་འབྲས་དང་དེ་འདྲ་ཉོས་ནི་མི་འདུག་ཕ་ག་བཀྱག་དགོས་བསམ་སོང་། གང་ཡིན་ཟེར་ན་ཕ་ག་ཆ་ཚང་དེ་རེད། ཕི་རི་རེད་འདུག་ཁོ་རང་བསྡད་ས་དང་ཟ་ས་དང་ཚང་མ་ལོ། ཨ་ནི་འདི་ལ་ང་རང་ཚོ་གི་ད་ར་ཤན་དེ་ཉོ་དགོས་བསམ་སོང་། In 1.2 kilometers, turn right toward Kids Began. ये तो हमको ये कल यहाँ से गुजरा था ना, आप था और एक तो लड़का था इधर में। हम रात को ऐसे हम लोग को यहाँ गाड़ी हम लोग को पार्किंग में लगे ना, अरे यहीं से लेना है सोचा था कल, ऐसे आप नहीं कुछ सीधा घूम के आया। More than 100 years old. 100 साल से ज़्यादा हो गया ये दुकान। My God. གསར་པ་ཞིག་སླེབས་རེད། ང་ཚོ་ཞིག་ཨེ་ཀའུན་ཊི་ཚང་མ་ཁོ་རང་ཉར་དགོས་རེད། ཏུ་ར་གི་སུ་པར་མར་ཀེཊ། ཏུ་ར་སུ་པར་མར་ཀེཊ། ཅ་ལག་ག་རེ་ཉོ་ག་རེད་པ་ད། ང་ཚོ་བསྡད་ས་དེ་ཕ་གི་དེ་རེད། རིག་མན། རིག་མན། རིག་མན་ཧོ་ཊེལ། ལྷ་དབང་། བཀྲ་ཤིས་བདེ་ལེགས། ཨ་ནི། ག་རེ་བྱུང་སོང་། འགྲིག་འདུག་ཨ། ཨོ། ཨ་ནི་སྐྱིད་པོ་ཁུག་སོང་། ཨ། ཨིག་སེ་སོ། ད་ག་རེ་རེད་དེ་གོམ་འགྲོ་དགོས་ལ། ར་ཤན་འདི་ནི་ཁྱི་ཡོད་ད་ཨ་ཤ་བ་ནི་ཆེད་དུ་ཞལ་འདེབས། འབྲས་བྱས། སྣུམ་བྱས། དར་བྱས། འདི་ད། आओ भाई, हम लोग मदद कर लेते हैं, है ना? साथ साथ है, हम दोनों साथ साथ है करना पड़ेगा। ཨ་ནི་དང་པོ་གཉིད་ཡག་པོ་ཁུག་སོང་། གཉིད་ཡག་པོ་ཁུག་སོང་། ཨོ། ཡག་པོ་དཀའ་ལས་ཁག་ཐག་ཆོད། གཉིད་མགྱོགས་པོ་ཁུག་ཡོད་འགྲོ་ལ། ཆུ་ཚོད་9་པ་ལ། ཨོ། ཡ་ཡ། ང་ཚོ་ཕ་གི་བསམ་གྲུབ་ལགས་ལ་དེ། བསམ་གྲུབ་ལགས་ལ། ལག་པ་སྟོང་པ་མེད། ལག་པ་སྟོང་པ་མེད། ཐུགས་རྗེ་གནང་། ཁོ་རང་གཉིས་རེད། ཨ་ཕ་ལགས་ཡིན། ལགས་སུ་སྐྱབས་སུ་དང་། ཨོ་ད། ཨོ་ང་ཚོ་ལོག་གི་ཡོད་ལོ། ལོག་གི་ཡོད་ལོ། ཨ་ནི་ཁྱེད་རང་སེམས་ཁྲལ་བྱེད་དགོས་མི་འདུག་ལ། ཨ་ནི་བསམ་གྲུབ་ལགས་ལ་བློ་བདེ་པོ་འདུག་གཙོ་ཆེ་ཤོས་ད་ལྟ་ཁྱེད་རང་མི་འདི། རང་གི་ཁ་ལ་ཉན་པོ་བྱེད་ལོ། ཨ་ནི་ཡག་པོ་ཆགས་ཡོད་ལོ། ཨ་ནི་མཇུག་མ་ད་ཟླ་བ་གཉིས་གསུམ་ཞིག་ནས་ང་ཚོ་སྐོར་ཅིག་རྒྱག་ག་ཡིན་ལོ། ཁྱེད་རང་གཙོ་ཆེ་ཤོས་དེ་ད་ག་རེ་བསམ་ཚུལ་ལ་ཉན་དགོས་པ་ག་རེ་རེད་ལོ། བསམ་ཚུལ་ལ་ཁྱེད་རང་གི་རེད་ལོ། དེ་མི་ཚེ་ང་ཚོ་བློ་བདེ་པོ་འདུག་བློ་བདེ་པོ་འདུག་ལ་ཁྱེད་རང་གི་བསྡད་ཡོད་ལོ། འདི་ཨང་འདི་ཞལ་ལག་ཡག་པོ་བྱས་དེ་ནས། རེད། སྨན་དེ་ཚོ་མ་ཆད་པ་བྱེད་ལོ། ཞལ་ལག་སྨན་དེ་ཚོ་ཡག་པོ་ཏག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 ་ཟ། གཙོ་ཆེ་བ་སྨན་དེ་རེད། ད་ལྟ་སྨན་ཞེ་དྲག་གི་ཡོད་མ་རེད། རེད་རེད་ལོ། སྨན་དེ་ཡག་པོ་ཟ། ཨ་ནི་ཁོ་དེ་ནས་འགྲིག་པ་རུ་པ་རུ་ལ་ཕ་ག་ས་ཉི་མ་ཧབ་ཏ་གཅིག་ཞུ་ལ་ཕ་ག་བྲིས་ཡོད་རེད་དེ། སྨན་དེ་ཚོ་བ་ལ་ས་ཐང་ཅིག་སིམ་ལི་སྨན་ཁང་ལ་ཚོ་ཅེག་ཨབ་བྱེད། ལོ། ལྕགས་པོ་ཅིག་སེམས་པ་སྐྱིད་པོ་བྱེད་ལོ། ཞལ་འདོན་དེ་ཚོ་དཔེ་ཆ་དེ་ཚོ་ཡོད་འདོད། ལོ། དེ་ཉི་མ་རིང་པོ་ཡོད་དུས། རེད་ལོ། དེ་ཉི་མ་རིང་པོ་ཚོ་སེམས་པ་སྐྱིད་པོ་ཆགས་ཡོད། ལོ། སྐྱིད་པོ་འདུག་སྐྱིད་པོ། སྐྱིད་པོ་འདུག་ཨ་འགྲིག་གོ་ལོ། རེད་ལ་ད་ག་ཅི་ཡ། ཅག་ན་ཐུག All the best ལོ། All the best. ཡ་ཡ། ང་ཁྱེད་རང་པྲུབ་བྱེད་བར་ད། ཨོ་ཀེ། ལའོ་ལའོ། ཡག་པོ་པྲུབ་བྱེད་ད་ལོ། ཡ། བའི་བའི། རྗེས་མ་ཟླ་བ་གསུམ་རྗེས་ལ་རྒྱགས་པ་རྒྱགས་པ་ཆགས་འདི་ཡིན་ད། ཡ་ཡ་ཁེ་ལ་ལ།